ཚང་མ་ལོ་ཨ་ནི་དངོས་གྲུབ་ཀྱི་ཡུ་ཊུབ་ལ་གསན་གཟིགས་གནང་བ་བཀའ་དྲིན་ཆེ། དགའ་བསུ་ཞུ། ཨ་ནི་ད་དེ་རིང་དེ་སྐུ་མགྲོན་གཙོ་བོ་ཨ་ལེ་སྐུ་མགྲོན་གཙོ་བོ་མོ་རང་རེད། ཁ་ཅིག་མོ་ཁ་སང་དྲིན་ལན་བྱེད་ཟེར། གཡུ་ལོ་ལགས་རེད། ཨ་ནི་སྒྲོལ་མ་ལགས་རེད། ང་ཚོ་གི་པར་ཆས་རྒྱབ་ལ་ཡ་བུ་མོ་མཛེས་མ་ཅིག་ཡོད། ཁྱེད་རང་ཚོ་མཐོང་འདོད་འདུག་ན་མཆན་ནང་བཀོད་རོགས་གནང་། རྗེས་མ་བརྙན་ཐུང་ནང་མོ་རང་ཡོང་གི་རེད། ཨ་ནི་དེ་རིང་ང་ཚོ་ག་རེ་བྱས་ལབ་ན་ར། མོ་རང་གིས་དྲི་བ་བཏང་གི་རེད། ང་ཚོ་ལན་རྒྱག་ཡ་རེད། ཨ་ནི་དེ་རིང་འདི་ལ་ཡ་ང་ཚོ་གིས་ད་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་བྱས་ར། ད་ད་གིན་རང་ཡུ་ཊུབ་ལ་བོད་སྐད་ཐོག་ནས་ཤེས་ཟེར་དྲི་བ་ཅིག་ཧ་ལས། ཨ་ནི་འདི་ལ་ག་ལན་པས། སྐྱེ་བོ། སྐྱེ་བོ་ལ་སྐྱེ་བོ། ད་ཡིན་ད་དྲི་བ་བཏང་རོགས་གནང་། དྲི་བ་དང་པོ་དེ་ག་རེ་ཆགས་བཞག་ཡོད་ལབ་ན། ཁྱོད་རང་ཚོ་ནང་ཁུལ་ག་འདྲས་ངོ་ཤེས་པ་ཆགས། གྲོགས་མོ་ག་འདྲས་ཆགས། འདུག་སེ་ནི་ངོ་ཤེས་པ་དང་གྲོགས་མོ་ག་འདྲས་ཆགས་སོང་ལབ། ཨ་ནི་སྐུ་མགྲོན་གཙོ་བོ་ལ་ཁྱེད་རང་ཡིན་ད། ཁྱེད་ཡིན་ད་དང་པོ། སྒྲོལ་མ་ལགས་རང་ཡིན་ད། ད་ཡ་ང་ཚོ་ག་འདྲ་ངོ་ཤེས་སོང་ལ། དང་པོ་ཡ་མོ་ང་གཉིས་ད་སློབ་གྲྭ་གཅིག་པ་རེད་ཡ། སློབ་གྲྭ་སྐབས་སུ་ད་འདྲ་འཆམ་གི་མེད། མོ་ང་ལ་འཛིན་གྲྭ་རྒན་པ་རེད་ཡ། ཨ་ནི་དེ་ཏོག་དབྱིབས་ནད་ཀོ་རོ་ན་དཀྱིལ་མ་དེ་ལ་ང་ཚོ་ནོར་བུ་གླིང་ག་ལ་ནི་འཆམ་པོ་བྱ་རྒྱུ་རེད། ཨ་ནི་མོ་ཡིན་ན་སྔོན་མ་ཡང་ང་ཚོ་ཡ་ང་འཛིན་གྲྭ་12་སྐབས་སུ་མོ་སློབ་གྲྭ་མཐོང་མྱོང་ཡོད། དེ་དུས་སྐབས་སུ་ཡང་ཨ་འདྲ་འགྲིག་པོ་དེ་མེད་ར། ཡིན་ན་ང་གཉིས་མཐོ་སློབ་གཅིག་པ་རེད་ཡ། མཐོ་སློབ་སྐབས་སུ་འཆམ་པོ་བྱ་རྒྱུ་རེད། ཨ་འདྲ་ངོ་རྒྱུན་ངོ་ཤེས་རྒྱུ་ར་ད། ཨ་འདྲ་རྒྱུན་ངོ་ ད་ད་ལྟ་མི་ཚེ་གཅིག་གི་རྩེད་གྲོགས་གྲོགས་པོ་བློ་གཏད་བྱ་ས། ཆེ་ལ་རང་ཡིན་ད། ཆེ་ཤོས་མ་རེད། ང་ད་ལེ་ལེ་རེད། མི་སྐྱེ་གོ་གོ་གཉིས་ཉོ་དགོས་ཀྱི། ཨ་འདྲ་ད་ཡིན་གྱི་མ་རེད་ག་ག་ད་ང་ཚོ་ཡ་ག་འདྲ་ངོ་ཤེས་སི་ལབ་ན་ར། དང་པོ་སྒྲོལ་མ་བརྒྱུད་ནས་ངོ་ཤེས་རྒྱུ་ར། སྒྲོལ་མ་ང་ནི་ད་ལྟ་མོ་ལ་ནི་འཛིན་གྲྭ་12་གཅིག་པ་རེད། དེ་དུས་ཏིས་ཡ་མི་ངོ་ཤེས་གོ་ར། སྐད་ཆ་རོ་ཏི་ཏི་ཤི་ཡ་ང་ནི་ཞུའི་འཆམ་པོ་རོ་དེ་མེད་ར། ཨ་ནི་ཀོ་ལེཇ་སྐབས་སུ་ཡ་མོ་ང་ལ་བེ་ཅི་རྒན་པ་རེད། ཨ་ནི་ང་ནི་འཆམ་པོ་ཆགས། ཨ་ནི་དེ་རྗེས་ལ་ཀོ་རོ་ན་དཀྱིལ་མ་དེ་ལ་ཁྱོད་ཡ་རྡ་རམ་ས་ལ་ཡིན་པ། ཨ་ནི་དེ་དུས་མོ་བེ་རྡ་རམ་ས་ལ་དེ་ཨ་ནི་ང་ཚོ་རྡ་རམ་ས་ལ་དེ། ཨ་ནི་འོ་འདྲ་བྱས་ནས་ཨ་ནི་ངོ་ཤེས་འཆམ་པོ་ཆགས་བྱས་རེད། ཨ་ནི་མོ་ག་འདྲ་སེ་ངོ་ཤེས་ལབ་ན། ཨ་ནི་ང་ཚོ་མོ་སྒྲོལ་མ་གྲོགས་མོ་ཡིན་དུས་སྐབས་སུ་ལ། ཨ་ནི་སྒྲོལ་མ་ནོར་བུ་གླིང་ག་དེ་འོ་ར། ཨ་ནི་མོ་ཚོ་ཆང་ཁ་འགྲོ། ཨ་ནི་དེ་འདྲ་བྱས་ནས་མོ་ལ་ངོ་ཤེས་པ་ཆགས་རེད། ད་ད་ན་ང་ཚོ་ལས་བྱ། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་སྒྲོལ་མ་ལགས་མོ་རང་ལབ་པ་ནང་བཞིན་རེད། ང་གཉིས་སློབ་གྲྭ་གཅིག་པ་རེད། མོ་རང་ངའི་ཇུ་ནི་ཡར་རེད། ཚུར་ངོ་ཤེས་མི་འདུག་ངས་ཕར་ངོ་ཤེས་སྐོར་དང་ར། ཡ་ཚུར་ངོ་ཕར་ངོ་ཤེས་མེད་ག་དུས་ལ་ག་ལ་དུས་ངས་ལ་ཟེར་མོ་རང་སློབ་གྲྭ་ནས་ངོ་ཤེས་རྒན་བདག་སློབ་གྲྭ་རྒན་བདག་ག་ད། ད་ར་མོ་རང་འགྲོ་ངས་ག་འདྲས་ངོ་ཤེས་སྐོར་ལ་ད། ད་ང་ཚོ་སློབ་གྲྭ་ལ་ར་འབའ་བ་བུ་མོ་ལབ་ན་ཚར། གཟུགས་བྱད་ཡག་ག་མཛེས་འབྱོར། སྐྲ་ཡག་ག་འབྱོར། སྐུ་གཟུགས་རིང་པོ་རིང་པོ་མོ་རང་འགྲོ་རྐྱང་རྐྱང་རེད། ཨ་ནི་འོ་འདུག་ཕྱིན་ནི་ར། ངས་ད་ང་གཉིས་སྐད་ཆ་བྱུང་མྱོང་ཡོད་མ་རེད། ད་ཡིན་ནའི་ཧ་གོ་གི་ཡོད། ཨོ་སྒྲོལ་མ་ལབ་ཡ་འབྱོར་ར་ལབ་ཡ་འབྱོར་ར། ད་སྒྲོལ་མ་ལབ་ཡ་དེ་འཛམ་བུ་གླིང་འདི་ན་ཡོད་ངས་ཧ་གོ་གི་ཡོད་ད་ལབ་ཡ་འབྱོར། དེ་ནས་མོ་རང་ལབ་ནང་བཞིན་མོ་རང་ཧོབ་ད་ག་ལ་ནོར་བུ་གླིང་ག་སླེབས་ས། ཨ་ནི་ང་ལ་སར་པ་རའི་ཛི་ལ་ཁ་ལ་འོར། ང་ཧང་འཁོར་སོང་ཟེར། འོ་ཙི་ང་ཚོ་སློབ་གྲྭ་གི་བུ་མོ་འབའ་བ་བུ་མོ་མཛེས་མ་དེ་དེ་སླེབས་ད་ལབ་ན་ང་གཉིས་འདུག་སེ་བྱས་ནས་ནི་འཆམ་པོ་ཆགས་རེད་ར། མོ་རང་གི་བརྒྱུད་ནས་ང་མོ་རང་ངོ་ཤེས་རེད། ཨ་ནི་ཡང་ང་ཚོ་ཐུག་ལོང་མེད་པ་ཡང་འབའ་ཤེས། ཞབས་བྲོ་ལེ་ལེ་མོ་ཙི་མོ་ཙི། ད་ངོ་ཤེས་ལོང་མེད་པ་ཡང་འབའ་ཤེས་ཅིག་ཨ་ནི་སྡིངས་ཆ་ང་ལ། སྐྱིད་པོ་ཅིག་འཕྲད་ར་རེད་ར། ཨ་ནི་འདྲ་བྱས་ནས་ད་ད་ལྟ་བར་དུ་ཨ་ནི་2021 2022 23 24 25 26 ད་འདུག་སེ་བྱས་ནས་ལོ་ངོ་ཤེས་ནས་ལོ་བདུན་འགྲོ་གི་འདུག་དྲི་བ་གཉིས་པ་དེ་ག་རེ་ལབ་ན། ད་ཁྱོད་རང་ཚོ་ངོ་ཤེས་བྱས་ལོ་ལྔ་ལོ་དྲུག་འགྲོ་ཚར་འདུག་ད་ལོ་ལྔ་ལོ་དྲུག་བྱས་འདུག་ནང་ཁུལ་ག་གམ་སྐྱེ་ད་ག་ལ་བར་ཤེས་ཀྱི་ཡོད་མེད། དྲི་བ་དེ་ཡིན་ད། རེད་རེད། ང་ཚོ་ནང་ཁུལ་ག་འདྲ་ཧ་གོ་ཡོད། ག་གམ་སྐྱེ་ཧ་གོ་ཡོད་མེད་ནང་ཁུལ། ད་ག་ལ། ད་དང་པོ་དེ་དྲི་བ་ངའི་དྲི་བ་ག་རེ་ལབ་ན། ཨ་ལས་ལས། ད་ང་ཚོ་ནང་ཁུལ་ཕར་ཚུར་ག་ཚོད་ངོ་ཤེས་ཀྱི་ཡོད་མེད། ད་ལོ་བདུན་ངོ་ཤེས་པ་ཆགས་ཡོད་ལ་ར། ཨ་ནི་འོ་དེ་གི་མོ་རང་གིས་ད་ནང་ཁུལ་ག་ཚོད་ངོ་ཤེས་ཀྱི་འདུག་ལྟ་ཡ་ཆེད་དུ་དྲི་བ་བཏང་ཡ་རེད་ཤག་སྒྲོལ་མ་སི་ཁ་ལག་དགའ་ཤོས་ག་རེ་བསམ་གི། སྒྲོལ་མ་ཅིག་ཁ་ལག་དགའ་ཤོས་ཧོ་ཀོ་འགྲོ། སྒྲོལ་མ་ཡི་ར་བཅུད་ཆེན་པོ་ཡག་པོ་མཛེས་མ་བྱས་ཚང་མ་ཟ་ཡོད། རྩེད་མོ་རྩེ་ཁ་ལག་ཚང་མ་དགའ་བོ་ཡོད་ར། ཚང་མ་དགའ་བོ་ཡོད། རྔན་པ་ཚ་རེ་ཚ་རེ་ཟ་ད་པ་ད་ཚང་མ་ཟ་ཡི་རེད། ཁ་ལག་ཡིན་ནའི་ཟ་ཡི་རེད། ག་རེ་ཡིན་ནའི་ཟ་ཡི་རེད། ད་ཟ་ཡ་ར་ན་འགྲིག་གོ་རེད། དགའ་ཤོས་དེ་ད་མི་སེ་ཡོད་མ་ད། ཚང་མ་དགའ་བོ་ཡོད་ད། ད་ད་གཡུ་ལོ་ཧོ་གོ་ཡིན་ས་ལ། གཡུ་ལོ་ཡ་ཁ་ལག་ཚང་མ་ཟ་ཡ་འདྲ་དགོས་རེད་ཤི། ད་དེ་དགའ་བོ་མེད་ལ་ཇི་ལྟ་གོ་མྱོང་མེད་ཡ། ད་མོ་ཡ་འདྲ་རེད་ད། ད་ང་ཚོ་གསུམ་ཆ་ར། ཚང་མ་ཟ་ཡ་ལ་དཀའ་ངལ་ཡོད་མ་ད། ཟ་ཡ་ག་ཡིན་ན་འགྲིག་ཡོད་ད། ར་མ་རེད། ཨིན་ཇི་ལུང་པ་ཁ་ལག་འགྲོ་ཞུ་ཞུ་ཟ་མྱོང་ཡོད་མེད་ཨ་ནི་དགའ་བོ་ཡོད་མེད་ཧ་ཡེ་གོ་མི་འདུག་ད། རེད། གཞན་ང་རང་ཚོ་རྒྱ་གར་བོད་པ་རྒྱ་མི་ཁ་ལག་ག་རེ་ཡོད་མེད། ཚང་མ་ག་ཟ་ན་འགྲིག་ཡོད་ད། མ་རེད། དེ་དགའ་ཤོས་ཡིན་ད་ད་ལ་ཡ་འདྲ་མོ་ཡོད་མ་རེད་ད། ད་གལ་སྲིད་སེམས་ཤིག་རྒྱག་ན་ཁྱེད་ཚོ་གསུམ་ནས་དང་ཤོས་སུ་གྲོལ་བསམ་གི། ད་མོ་ཡིན་རྒྱུར་བསམ་གི་འདུག་ལ་ཡ་ཅག་མོ་ཡིན་རྒྱུར་བསམ། ང་ནི་ར་དང་ཤོས་སྒྲོལ་མ་ཁྲི་ཁ་སི་ས་ཡོམ་རྒྱག་ས་ང་ནང་ལ་ཉལ་ཏེ་སྒྲོལ་མ་ཕྱི་ལོགས་སླེབས་ཚར་ཤག་འདི་གཡུ་ལོ་གི་ཨབ་ཌེཊ་འདི་ར་མ་སི་ར། ད་གཡུ་ལོ་གོ་ཡ་འགྲོ་བྱུང་མ་སི་ར། སྒྲོལ་མ་ཕྱི་ལོགས་སླེབས་ཚར་ཤག་ཁ་ཤས་ནི་ང་ཡིན་ཟེར་བསམ་གི་འདུག་ང་ར་ཁ་ཐུག་ག་ར་རྒྱུ་དེར་སྒྲོལ་མ་ང་ནི་སྤུ་རོ་ཁྲི་ཁྲ་རེ་བྱས་རེ་ག་ར། ཡིན་ནའི་དངོས་ཡོད་གནས་ཚུལ་ནང་སླེབས་ན་ར་ཁ་སི་ཁོང་ཚོ་ཕྱི་ལོགས་སླེབས་ཚར་ཤག་ང་དེ་ས་ཡོམ་རྒྱག་ནས་ག་རེ་བྱས་མེད་ཧ་མ་གོ་ནས་ལྷག་བསྡད་ཤག་ངལ་གསོ་ནང་ལྷག་བསྡད་ཡོད། དེ་རྗེས་ལ་ག་བེ་ལེན་སི་གེམ་རྩེ་ཡར་ད། མ་ད། ད་བཏང་གི་ད་ལེགས་རེད་དེ། ད་བེ་ལེན་སི་གེམ། བེ་ལེན་སི་གེམ་དེ་ག་ལ་ན། དང་པོ་བེ་ལེན་སི་གེམ་དེ་ག་ལ་ན། མཚོ་ག་ཡོད་ཡང་ན་རི་ག་ཡོད། གཅིག་གཉིས་གསུམ། རི། ལན་ལན་རེད། ཨ་ལས་མགྱོགས་མགྱོགས་ལན་རེད། ཨོ་མགྱོགས་མགྱོགས་ལན། བེ་ལེན་སི་ད་ཐུང་བ་འདི་ཨོ་ཁེ། ད་ཡང་སེ་ཁྱེད་ལག་པ་འཇུ་དང་། དགོས་མ་རེད། ང་ནི་སྐད་ཆེན་པོ་ཡོད། རི་ག་ཡོད། སྐད་ཆེ་སྐྱ། ཨོ་ཁེ། གཅིག་གཉིས་གསུམ། རི། ང་ཚང་མ་རི་སྤུ་གུར་ཤི་ལ་ཡ། ང་ཚང་མ་རི་ག་ཡོད་ད། ཨོ་ཁེ། ཨ་ནི་གཉིས་པ་དེ་ག་རེ་ལབ་ན། ཐུག་པ་དང་མོག་མོག་ཆེ་བ་ཡིན་ན། མོག་མོག་ཐུག་པ། མོག་མོག་གོ་ང་། ཐུག་པ་ཧ། བོད་ཇ་དང་བོད་ཇ་དང་ཇ་མངར་མོ། བོད་ཇ་བོད་ཇ། ཨོ་ཁེ། ད་དྲི་བ་གཞན་དག་ཅིག་ག་རེ་ལབ་ན། སུའི་ངོས་ནས་ཡོད་མ་རེད། པར་མང་ཤོས་སུ་སྒེར་སམ། སེལ་ཕི་སེལ་ཕི་མང་ཤོས་སོ་སོ་ཁ་པར་ནང་སུ་ག་སུ་ཡོད། ང་རང་ཡིན་གྱི་རེད། དེ་སྨོན་ལམ་རེད། ད་མོ་ཡིན་ད་མོ་ཡིན་ཤག་ད་ངོ་མ་ད་དགའ་བའི་དེ་སང་ཡང་ཡིན་འདུག་ད། དེང་སང་ང་ཡི་དེ་ཨིན་ལ་དེང་སང་རྡོ་ཤོར་ར་ད་པར་ཞིག་ད་རྒྱག་ཉེ་འཁྲུངས་འདུག་ཡ་མི་ལ་རྒྱག་དགའ་ཡོད་ད་ཡང་། ལོ་ཆེན་པོ་ཆགས་ར་འོ་དེ་ཡིན་ས་ལ་ཡ་ཅག་ད་རྒས་འགྲོ་གི་འདུག་ད་ལོ་ཡ་རྒས་འགྲོ་གི་ར་ད་ཡིན་ལ། གཞན་སྔོན་མ་ད་དེ་འདྲ་མང་པོ་རྒས་ཡོད། ད་ང་ཚོ་གསུམ་ནང་ནས་ད་ང་ཡིན་གྱི་ར། ཨ་ནི། ད་ཕོན་དང་ལྡེ་མིག་འགྲོ་སུ་མང་ཤོས་ལ་ཡོད་བསམ་གི། སུ་མང་ཤོས་ལ་ཡོད་ཁྱོད་ཚོ་ནང་ཁུལ་ནས། ང་ད་ལྡེ་མིག་འགྲོ་ལ་ནུ་ཡིན་ན་མ་ད་ཕོན་ད་ཅེ་ལ་མ་ཉུ། ལ་མ་ཉུ་ལ་ལ་ཉུ་མེད་ལ་མར་ད་ལ་འུར་ད་ཞིག་འདུག་ལ། འདྲ་བོ་འདྲ་རེད་ད། དྲན་ཤེས་ཡག་པོ་ད་མེད་ད་ལྟ་ཡང་ཕོན་དང་དེ་ཁ་པར་དང་ལྡེ་མིག་དེ་ད་ལྟ་ཡང་གླ་བ་བྱུང་མ་སོང་ར། སྤྱིར་བཏང་གི་ཆ་ནས་བཤད་ན་ཡང་ང་ཚོ་གི་དྲན་ཤེས་དེ་ཡང་འདྲ་བོ་འདྲ་རེད་ད། རེད་རེད་རེད། དྲན་པ་ཡོད་མ་རེད། ཅ་ལག་དེ་བཤད་ན་ཡང་གང་བཤད་ན་བསམ་མི་བྱུང་། ཞུ་ཉང་ཤ་ར། ཁ་ཆེ་ནི་ཡིན་པ་འགྲོ་འདུག་ཁ་ཆེ་ནི་འགྲོ་ན་ད་ད་ལ་ཆུ་ཤ་ར། ཁ་ཤས་ལ་ན་ཀོ་རོ་ན་ཁ་བྱས་ནི་རེད་ལ་ཡོད་དེ་ཡང་། ད་ང་འགྲོ་ཡིན་ན་ར་སྨན་ཟ་ས་གཉིས་ཡིན་ར་ཨ་ནི་དྲན་པ་དཔེ་སྐྱོ་བོ་བྱས་འདུག་ཅ་ལག་དེ་ཤ་ར་ད་ང་སྤྱིར་བཏང་མིག་ཤེལ་གཉིས་ལ་ཡོད་དཀའ་ལས་འདུག་འོ་དེ་རེད། འོ་འདི་འདི་འགྲོ། ཨོ་ཁེ། ཨ་ནི། ཁྱོད་རང་གསུམ་ནང་ལོགས་ནས་ཡོད་མ་རེད། སུ་གི་ཅ་ལག་ད་བེད་སྤྱོད་མེད་རྒྱུ་ལ་པེ་ཤ་མང་ཤོས་བཏང་གི་རེད། སྒྲོལ་མ་ངས་ལབ་ན་སྒྲོལ་མ་དེས་བཏང་གི་རེད་ད་ཡ། སྒྲོལ་མ་རེད་ཁ་ཆེ་ལགས། རེད་རེད་རེད། ཉི་མ་དེ་ཚོ་ཡིན་ན་ང་ཡི་ཨོན་ལའིན་ལྟ་དགོས་པས་ད་དེང་སང་མ་ལྟ་ནི་ཞུ་འགྲོ། ད་ཕལ་ཆེར་གྱི་ཡིན་ཟེར། ད་ང་ཡིན་པ་ཟེར་ར། རེད་ད། ད་ངས་ང་དེ་བེག་དེ་སྙིང་རྗེ་མོ་འདུག་ལབ་ནི་ང་ཞུ་དེ། སྙིང་རྗེ་མོ་མཐོང་ནི་ང་བོར་ད་བེད་སྤྱོད་ཡོད་མ་ད། ཨོ་རྩེད་མོ་རྩེ་གི། ད་གལ་སྲིད་ཁྱོད་ཚོ་ལ་ལོ་ཊི་རི་ཐོབ་སོང་ན་ལོ་ཊི་རི་ཐོབ་པ་ད་ག་བྱས་འདོད་པ་ཡོད། དང་ཤོས་དེ་ག་བྱས་ལོ་ཊི་རི། ད་1་མི་ལི་ཡོན་ཐོབ་ད། ཌོ་ལར་USD་1་མི་ལི་ཡོན། ད་དེ་འདྲ་ད་ད་ལྟ་བ་བསམ་བློ་བཏང་ནུ་ཨ་ནི། ཧོ་དོ་ག་བྱས་རེད། འོ་དེ་ལས། གཅིག་ཕྱི་ལོགས་འཁྱམ་ག་འགྲོ་འོ་བསམ་ན་ནི་ཡང་བི་ཟ་མ་རག་དཀའ་ངལ་རེད། པེ་ཤ་ཡོད་ནས་མཚམས་མཚམས་དཀའ་ངལ་རེད་ད་དངོས་གནས་རེད་ད། དེ་འདྲའི་མང་པོ་རག་ན་དཔེ་ས་ད། ང་དྲང་པོ་ཤོད་ར། དེ་འདྲའི་དངོས་གནས་བྱུང་ན་ད་ར། ང་ཚོ་ལྷག་དཀར་གྱི་ཞལ་ལག་ལྷག་དཀར་གཞས་འཁྲབ་ས་གི་ཞལ་ལག་དེ་ལ་ད་ཨ་མ་བཏང་སར་དངོས་གནས་དེ་འདྲའི་འགྲོ་བྱུང་ཡ་ཡོད་ན་ད་ག་ལ་ར། དངོས་གནས་ལ་ཡིན་ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ཞལ་ལག་དེ་ཟེར་གྱི་འདུག་ལ་ར། སྦྱིན་བདག་ཚེ་དེ་ཡང་རག་མི་འདུག་ཨོ་ཨ་ནི་སྦྱིན་བདག་ཡིན་ན་ཀོ་ཆུ་གོ་ལ། ཅོ་ཤི་ར་ཅེ། ནོར་བུ་གླིང་ག་ད་དེ་བྱུང་མ་སྲིད་རོ་ར་ད། པེ་ཤ་ག་ཚོད་རེད་མི་ལི་ཡོན་གཅིག་ལ་ན། USD མི་ལི་ཡོན་1། ད་རྒྱ་གར་ག་ཚོད་རེད། US ཌོ་ལར་མི་ལི་ཡོན་1་ལ་ད་དེ་འདྲས་ཅིག་རག་ན་ད་ཞལ་ལག་ཅིག་བསྟན་ཡ་ད་ད་ག་སེ་མ་རེད་ཨ། ད་ངས་དང་ཤོས་འདི་བྱེད་སར་དྲང་པོ་བཤད་ཡག་ཏོ་བྱེད་མེད་ད་དངོས་གནས་ལ་ཡིན་ད་ན། ང་རང་ད་ལྟ་དཀའ་ངལ་འོ་དེ་རེད་ཞུ་ལེ་བྱུང་། ཁྱོད་ག་བྱེད་སར། ང་ཞལ་ལག་ང་མ་ད་མོ་ལ་ར་བ་ང་ཧ་གོ་ནས་ང་ཞལ་འདེབས་སློང་ག་འགྲོ་ར་ཡང་ང་ར་བ་ཧ་གོ་མི་འདུག་ད། རང་ང་བྱེད། ད་ང་ལ་ར་སི་ན་ཁྱོད་ལ་ཞལ་ལག་བསྟན་རོགས་བྱེད་ཤག་མ་རེད་ཡང་གལ་སྲིད་ངས་ར་ཨ་ད་པེ་ཤ་དེ་སྒྲོལ་མ་དང་གཡུ་ལོ་ར་ཧ་གོ་ན་ཡང་དེ་གདོང་པ་པགས་པ་དེ་ཕར་བཞག་ཁོ་ཅི་ལག་ལི་ར་ཡང་ཁུ་སིམ་སིམ་ར་དེ་དེ་ན་ཧ་གོ་མ་ར་ནི། ད་རང་འགྲོ་ན་ནི་ཟ་ཁང་དེ་དེ་ཆེ་རུ་བཏང་ཡ་འགྲོ་བྱེད་ཁ་ཅི་ར། ཨ་ཁྱོད་འགྲོ་ཡིན་ན་ཨ་ནི་ག་རེ་དར་རྒྱས་དེ་རྒྱ་གར་སློབ་གྲྭ་བཏང་ཨ། སློབ་གྲྭ་དེ་ཡག་ག་འགྲོ་བཏང་ཡ་འགྲོ་ཅི་ཞིག་འགྲོ་ཡ་ཡོད་ར། རེད། མ་རེད་ང་ཡ་དེ་མ་རེད། ད་རྩེད་མོ་ཟིན་ད་འདི་ད་གཉིད་ལམ་ནང་གི་བག་ལེབ་རེད། ཤེལ་སྒོ་ནང་གི་མོག་མོག་རེད་ད་ད་ག་ཤེས་བཞིན་པ། ད་དྲི་བ་རྫོགས་སོང་གི། ང་ཚོ་དྲི་བ་བཏང་ཡས་དེ་དཔེ་འཚེར་པོ་ཡོད་ར། ཞེ་དྲག་གྲ་སྒྲིག་བྱས་མེད་ལ་དྲི་བ། ངས་དྲི་བ་བཏང་འོ་ར། ཨ་ནི་བུ་མོ་ལགས་ཁྱེད་རང་གིས་ང་ཚོ་གསུམ་ལ་ལྟ་སྟངས་ག་འདྲ་ཡོད། ངའི་ངོས་ནས་ལྟ་སྟངས། འགྲེལ་བཤད་ཤིག་རྒྱོབ་དང་། འགྲེལ་བཤད་ཤིག་རྒྱོབ་དང་། སྒྲོལ་མ་ལབ་ན་ཚིག་གསུམ་ན་འགྲེལ་བཤད་ཤིག་རྒྱོབ་དང་། འདི་ཡག་པོ་མ་ཡིག་འདི་ཡག་པོ་བྱོས། ལྟ་སྟངས། ཨ་ནི་ལན་ཕ་ཏྲ་ཕར་རྒྱག་རོགས་གནང་། ཡ། རང་གཡུ་ལོ་ལྟ་སྟངས་ཤིག་ལབ་དང་། མ་རེད། མོ་ལ་མོ་དེ་བསམ་བློ་བཏང་ཞོར་སྙིང་རྗེ། ལྟ་སྟངས་ལབ་ན་ག་འདྲ་རུ་ལྟ་སྟངས། གཡུ་ལོ་ལབ་དུས། ཨོ་འཇོན་པོ། ཨ་ལེ་ཨ། མི་ཨེ་འདྲ་ཨེ་འདྲ་ལྟ་སྟངས། ཨ་ལེ་ཨ། ཨོ་ཁེ། ད་ང་དང་པོ་ག་ནས་འགོ་སྒྲོལ་མ་ནས་འགོ་བཙུགས་ར། སྒྲོལ་མ་ཡིན་ན་ཏིས་ཁ་རི་ཁ་ཐུག་སེམས་པ་གཙང་མ་ཕྱི་གསལ་ནང་གསལ། ཨ་ནི་རོགས་པ་ག་ལ་བར་ག་དུས་ཡིན་ནའི་རོགས་པ་བྱེད་ཐུབ་མཁན་ཅིག་ཨ་འདྲ་ཞིག་མཐོང་མྱོང་། ཞེ་དྲག་ཏིས་གོ་ཡོད་རྒྱུ་ཆེ། ག་ལེ་ཡིན་ན་ཡང་ཕིག་ན་ཏིས་ཆུ་ར་ཡང་ཆུ་ཟིན་གི། ཨ་ནི་སྨོན་ལམ་ཡིན་ན། ཨོ་ཁེ། ང་དེ་རིང་ང་ད་ག་སེ་ར་ཡ། དེ་རིང་སྐུ་མགྲོན་གཙོ་བོ་ར་མ་སེ་མ་སེ། ད་ད་གི་ཡུ་ལོ་ཡིན་ད། ཨོ་ཁེ། ད་མ་ངུ་ཡང་སེམས་པ་འགྲོ་སྐྱོ་བྱེད་ན་དཔེ་ས་ཡང་། མིག་ཆུ་མ་བཏང་བ་ཡིན་ད། ཡ་ཡིན་ད། ད་གཡུ་ལོ་འགྲོ་ཆ་བཞག་ཡིན་ན་དེ་འགན་ཁུར་པོ། ཨ་ནི་ག་རེ་མོ་ག་རེ་ནས་ཚུ་ཁ་ལོར་གཅིག་རུག་རུག་བཟོ་ཐུབ་མཁན་ཤོ་མ་རེད། ད་རོགས་པ་ཚང་མ་མཉམ་དུ་རུག་རུག་བཟོ་ཐུབ་མཁན་མི་ཨ་འདྲ་བྱས། ཨ་ནི་དཔེ་ག་ལོར། ག་འདྲ་ལོ། བད་ཁོ་སེམས་པ་གཅིག་ནས་བྱས་ཤོ་མ་རེད། ཨ་འདྲ། གཏིང་ནས། སེམས་པ་གཏིང་ནས་ད་ག་རེ་མོ་ག་རེ་ལས་ཀ་ག་རེ་མོ་ག་རེ་ནས་སེམས་པ་གཏིང་ནས་བྱས་ཤོ་མ་རེད། ཨ་འདྲ་འགྲོ་བུ་མོ་བྱས། ཨ་ནི་འདི་གང་ལ། གྷྲེ་ཊི་ཊིའུ་ཌི་ཡོད་མཁན་ཅིག་ག་ལོར་ད། བཀའ་དྲིན་བསམ་ཤེས་ཡོད་མཁན། ཨ་འདྲ། ངས་ཁ་སང་དངོས་གྲུབ་ཡོད་རེད་ལབ་ས། ངས་དེ་དུས་ང་ཚིག་འདི་རྙེད་མི་འདུག་མི་གི་མཆན་ནང་བྲིས། མི་རྒྱུ་དག་ཡོད་པ་ལ། འོ་དེ། འོ་དེ་འོ་དེ་རེད། དེ་བཟའ་ཟླ་གཉིས་ཆ་མི་རྒྱུ་དག་ཡོད་པ་རེད་འདུག་ད། ཡག་པོ་བྱས་ཡོད་ན་སྐལ་བཟང་ཞིག་ཨ་ནི་སྨོན་ལམ་འགྲོ་ཆགས་ན། གཞས་ལ་དགའ་བོ་ཡོད་རྒྱུ། གཞས་འཁྲབ་པའི་དགའ་བོ་ཡོད་རྒྱུ། དངོས་གནས་དངོས་གནས་མ་ད་ལྟ་ང་མཐོང་ཡོད་རྒྱུ། གཞས་ལ་དགའ་བོ་ཡོད་རྒྱུ། ཨ་ནི་ག་རེ་མོ་ག་རེ་ནི་གཅིག་བྱས་ག་ཅིག་རི་སི་པོན་སི་བལ་འཁྱེར་ཐུབ་མཁན་ཅིག་འགན་འཁྱེར་ཐུབ་མཁན་ཅིག་བུ་མོ་ཆགས་སོང་། ཨ་ནི་སེམས་པ་གཙང་མ། ད་མང་པོ་མ་ལབ་སེམས་པ་སྐྱོ། ཨ་འདི་བྱས། ཨ་ནི་དངོས་གནས་ལས། ཨ་ནི་ཤ་ཞེན་ཡོད་མཁན་ཅིག་ཨ་འདི་རྫུན་མ་ལབ་སི་ལབ་ཡོད་དུ་ད། ཡག་པོ་ལབ་སི། མོ་ཡི་ཁུ་སིམ་སིམ་རྫུན་མ་ལབ་སི་འགྲོ་ལབ་ཡོད་དུ་ད་ཡང་། དངོས་གནས་དཔེ་ཡག་པོ་ལབ་སི། རྫུན་མ་ལབ་རྫུན་མ་རྫུན་མ་ལབ། རྫུན་མ་ཡང་ཡང་ཤེས་ཡོད་དུ་ད། ཨ་རྩེད་མོ་རྩེ། དེ་འདྲ་རེད། ད་ཚང་མ་མཉམ་དུ་སྡོམ་མ་ཡིན་ན་ཡོད་མ་རེད། སྐྱོན་ད་མི་ཚང་མ་ལ་ཡོད་རེད། སྐྱོན་ལས་བད་ཁོ་ར་ཁ་ལོར་ཡག་པ་ཆ་མང་ཡོད་མཁན་ཤོ་མ་རེད། བརྒྱ་ཆ་100་ནས་ད་བརྒྱ་ཆ་20་ད་སྐྱོན་ཡོད་ཆེ། བརྒྱ་ཆ་80་ད་བད་ཁོ་ར་མི་ཡག་སྡུག་ལ་དཔེ་བྱས་ན་བད་ཁོ་ཡག་ཡོད་མཁན་ཤོ་མ་རེད། ད་ག་འདྲ་ཨ་མ་སྟ་ད་ཁྱེད་ལ་ལན་ད། བློ་ཆེ་མི་ཡོད་ད་དེ། ཡ་ཡ་ཨ་ནི། ཨོ། ཡ་ཀོ་ཇི། མའིག་མེད་དུས་མང་ཞིག་མའིག་ཁྲིད་དུས་ཤ་ཅིག་དེ་རང་རེད་དངོས་གནས་རེད། ག་རེ་དངོས་གནས་རེད། ཨོ་དེ་རེད་ལ། རེད་ནི། ད་འོ་ནས་ག་ལ་ཚང་མ་ལ་ག་རེ་ཡོད་ལབ་ན་གཅིག་ག་རེ་ཡོད་ལབ་ན་བསམ་ཤེས་ལས་ཤོར་མ་རེད། འོ་དེ་དཔེ་ཡོད། ཡིན་གཅིག་མིན་གཅིག་ག་ལ་བཤད་མ་དགོས་ངོ་ནས་བསམ་ཤེས་བྱེད་ཐུབ་མཁན་ཤོར་མ་རེད། འོ་དེ་རེད། འོ་དེ་ཡི་ད་ཨ་འདྲེ་དེ་ཐུག་ཡ་ཤོར་མ་རེད་ལོ་མང་པོ། འོ་དེ་བསམ་གྱི་ཐུབ་ངེས། ཨ་ནི་ཁྱེད་རང་ཚོ་ར་དེ་པར་ཆས་ཀྱི་རྒྱབ་ལ་བུ་མོ་སུ་ཡོད་ན་བསམ་ན་ཧ་གོ་མཁན་དྲུག་འདུག་ན་ཆེ་ན་ཡིན་གཅིག་མིན་གཅིག་བཀོད་རོགས་གནང་། རྗེས་མ་མོ་རང་ངེས་པར་དུ་ཁྲིད་སླེབས་ཀྱི་ཡིན་ཟེར་ར། 1K་བརྒལ་ན། ཨོ་ད་ད་རིང་གི་སབ་སི་ཀ་རའི་བར་དེ་1000་བརྒལ་ན་1500་བརྒལ་ན་ཨ་ནི་ང་ཚོ་ཡི་རྒྱབ་ཀྱི་བུ་མོ་དེ་ཁྲིད་སླེབས་ཡིན། ཞལ་རས་དཀར་གསལ་ཟླ་བ། སྐུ་གཟུགས་རྩ་རིང་། དབུ་སྐྲ་སིལ་ལི་འཇམ་པ། ཨ་ནི་ག་རེ་ཡོད། སེམས་དྭངས་གཙང་བའི་ཀ་བ་ལ། ཨ་ནི་མོ་རང་སུ་ཡིན་མིན་ཧ་གོ་མཁན་དྲུག་འདུག་ན། ཨ་ནི་ཆེ་ན་ཡིན་གཅིག་མིན་གཅིག་བཀོད་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་གནང་། 1500་ཆ་ན་མོ་གདོང་པ་སྟོན་ཐག་ཆོད་སྟོན་གྱིན་ད་ད་ལྟ་སྙིང་རྗེ་པར་ཆས་རྒྱབ་ལ་ར། ད་དེ་ཤ། ད་ལྟ་མ་ད་1500་ཆ་ལ་སྟོན་ཡ་མང་པོ་ལྷག་དེ་ར་བུ་མོ་མང་པོ་ཡོད་ད་ལྟ་རྒྱ་ལོ་དེ། སོང་ད་ཡར་དེ། དེའི་ཆེད་འདི་ནས་ཚོགས་ཞུགས་པ་5000་ཆགས་པས་ན་མོ་རང་དང་དངོས་གྲུབ་ཀྱི་བརྩེ་སྒྲུང་འདི་བཤད་འགོ་བཙུགས་ཡ་རེད་ར། ཨ་ནི་10000་ཆ་ན་སྒྲོལ་མ་གི་བརྩེ་སྒྲུང་འདི་བཤད་ར། 15000་ཆ་ན་ངས་བཤད་ར། ང་བཤད་ཐག་ཆོད་ཡིན་ད་ན་རྩེད་མོ་རྩེ་གི། ཨ་ནི་ངའི་སྒྲུང་འདི་བཤད་ན་ར་ཨ་ནི་ཡང་ཆུ་ཚོད་1་ཆ་ཡོད་ཀྱི་ར། ར་ང་ཅག་བརྩེ་སྒྲུང་འདི་བཤད་ན། ཨོ་དེ་འདྲ་ཆ་ཡི་ཇེར་ད་མང་པོ་ཡོད་ར་རིང་པོ་ར། སྒྲུང་རིང་པོ་ཨ་མ་ད་ཝེ་ཚོགས་ཞུགས་བྱེད་མ་བྱེད་དེ་སྒྲུང་ཀ་ཆུ་ཚོད་1་ཡིན་འདི་བཤད་ཡོད་ལབ་ད་ད། ང་ནི་སྐར་མ་5་ན་རྫོགས་ཡོད་ཀྱི་ར། ད་ཆུ་ཚོད་1་ད་ག་སི་ལེ། སྒྲོལ་མ་ཡང་ག་འདྲ་ར་ཨ། སྒྲོལ་མ་སྒྲུང་འདི་ཡང་། བྱས་ཙང་ལགས་ད་ཁྱེད་ཚོ་གལ་སྲིད་ར་ད་བུ་མོ་རྒྱབ་ལ་ཡོད་སུ་ཡོད་མེད་ཧ་གོ་མཁན་དྲུག་འདུག་ན། ཨ་ནི། ཚོགས་ཞུགས་གནང་རོགས་གནང་། 1500་ཟེར་ན་སྟོན་ཐག་ཆོད་ཡིན། དེ་ནས་བུ་མོ་མཛེས་མ་གཅིག་གཞན་པ་གཅིག་ཡོད་ད། ད་འདི་གོང་ཆེན་པོ་ཞེ་དྲག་རེད་དེང་སང་། ཨ་ནི་དེ་ནས་ར་ཨ་ནི་ད་ད་ལྟ་མང་པོ་ཅིག་ཡིན་ར། ཨིན་ཇི་ཐོག་ནས་ཞུ་བ་ཡིན་ན་བརྩེ་སྒྲུང་མ་རེད། ལབ་སི་ཊོ་རི། གཡུ་ལོ་དང་དངོས་གྲུབ་ཀྱི་ལབ་སི་ཊོ་རི་བཤད་ད་ལེ་ད་ད་ཁོ་གཉིས་ཀྱི་བརྩེ་སྒྲུང་ལབ་ར་ད་བོད་སྐད་ཐོག་ནས་བཤད་ད་ད་དེ་གལ་སྲིད་དངོས་གནས་ཉན་མཁན་དྲུག་འདུག་ན་ལྷག་བསམ་རྣམ་དག་བྱས་ནས་ལབ་ཡོད་ན་ར་ཨ་ནི་ཚོགས་ཞུགས་བྱས་ཕར་བཏང་ཚུར་བཏང་ག་བསྐུར་འོ་ནི་བསྐུར་5000་ཟིན་བཅུག་ད་ར་ཨ་ནི་ཤེས་རེད་ལེ། 10000་ཟིན་ན་མོ་རང་གིས་ཤེས་རོགས་བྱེད་ཀྱི་རེད་ལེ། 15000་ཟིན་ན་ངས་ཤེས། ཨ་ནི་ཨིན་འདྲ་རེད། ཨ་ནི་ཁ་སང་ཅིག་ངའི་མི་ཚེ་ལོ་རྒྱུས་བཤད་ད་ལེ། 20000་ཆ་ན་ཤེས། རྩེད་མོ་རྩེ་ནི་ལ་ཡིན་དོ། རྩེད་མོ་རྩེ་ནི་ལ་ཡིན་ད། རྩེད་མོ་རྩེ་ཡིན་དོ་ད། ཨ་ནི་ཨིན་འདྲ་རེད། ཨ་ནི་བུ་མོ་ལགས་ཁྱེད་རང་དྲི་བ་ཡོད་ན། ད་ད་གམ་སི། ད་ང་ཚོ་མཚམས་བཞག་འོ་ཟེར་ར། རེད་རེད་བཞག་འོ་ད་ཉོ། ཡང་སྐད་ཆ་ཉན་ཉན་ཚོ་ཉོབ་ན་དཔེ་ས་ར། ད་ད་ལྟ་སྙིང་རྗེ་ཁོ་གཉིས་ར་མཉམ་ཆུང་ཆུང་དཔེ་ད། ཨ་ནི་ང་ཡོད་ཧམ་པ་ཚ་བོ་འགྲོ་ཐོན་ཆོག་ཨ་ནི། ངས་ལབ་ས་ང་རང་རོགས་པ་འགྲམ་ལ་ཡོད་ན་ཨ་ནི་ང་། ད་ཚང་མ་ཞིག་ད་ང་རང་གཅིག་པུ་ཡིན་ན་ར་ཡང་། ཁོང་གི་ར། རེད་མ་རེད། ཁྱོད་ད་རེད་རེད་འོ་དེ་རེད། འདྲི་ཤེས་ཀྱི་འོ་ར། འོ་དེ་དངོས་གནས་དྲང་པོ་བཤད་ན་རོགས་པ་འགྲམ་ལ་ཡིན་ན་ཧའི་པར་ཨེག་ཊིབ་ཆགས་ཡོད་ལ་ད། ད་ཡང་ང་ཁ་ལོ་ནམ་རྒྱུན་ནས་ཨེག་སི་པི་རེ་སི་བྱེད་མཁན་དེ་མ་ར་མི་འགྲེལ་བཤད་རྒྱབ་ཚུགས་མཁན་དེ་མ་ར་འོ་དེ། ཚིག་དེ་ཚོ་དོན་དེ་དཀའ་ལས་འདུག་ད་འདི་རེད་སྙིང་རྗེ། ད་ང་ཚོ་ཚང་མ་སྐྱེས་ནས་ང་ཕེ་རེ་ཚ་ཤོས་ཡིན་གྱི་རེད། ཕེ་རེ་ཚ་ཤོས་ཕིག་པི་ཚ་ཤོས་ལབ་རེད། ཕིག་པི་སྡུག་པ་དེ་ལབ་རེད་ད་ལས་ཅིག་ཡ་ཕེ་རེ་ཚ་བོ་ཅིག་ཡ་འདི་ཕྱིར། འདི་ད་མིན། ཨེག་ཊིབ་ཚ་ཤོས་ད། ཨེག་ཊིབ་ཚ་ཤོས། ཨེག་ཊིབ་ལ་ག་འདྲ་ལབ་ད། ཧུར་ཤོས་ཅིག་ཡ། རེད་ཧུར་པོ་ཡོད་རེད་ད། ཨ་ནི་འོ་འདི་འདི་འགྲོ་བྱེད་ཡང་ང་ར་གཅིག་པུ་འགྲོ་ད་ཡང་ང་མི་ཆེན་པོ་ཆེན་པོ་ད་མི་ཆེན་པོ་ཆེན་པོ་ལབ་ན་ག་འདྲ་ལབ་ད། མི་རྒན་པ་ཡི་འགྲོ་ལབ་ན་ད་ང་ར་ང་འཛིན་གྲྭ་ནང་འགྲོ་ཆ་བཞག་ན་ར་ད། སློབ་ཕྲུག་ཚང་མ་ང་ར་ལ་རྒན་པ་ར་ཡང་ང་འདི་ཨ་ད་པ་ད་བྱེད་ཐུབ་མི་འདུག་དྲང་པོ་བཤད་ན་ར། ཞེད་སྣང་མེད་ནི་འཚེར་སྣང་ལས་འདི་གཅིག་རང་བཞིན་མེད་པ་ད་སྒུག་འགྲོ་འདུག་ཡ། འོ་འདི་ང་འདི་མཚམས་མཚམས་ཡོད་ཡོད་འཚེར་གྱི་འདུག་གི་ཁ་ཆེམས་ལགས་པ། ད་ངའི་བི་ཌིའོ་ནང་ལ་ང་ཧ་ད་པ་ད་ཁྱེད་ཚོ་མདུན་ལ་ད་ར་ད་ང་ར་གཞས་འཁྲབ་མཁན་སྒོར་གཞས་རོགས་པ་ནང་ལོགས་ནས་ང་ད་ཕེ་རེ་ཚ་དྲགས་ར། ཡང་མི་རྒན་པ་རམ་ལ་ནས་ད་ང་ར་འཛིན་གྲྭ་ད་དེ་ཚོ་སླེབས་དུས་ཡང་ང་ངའི་སྐད་དེ་ཕར་གོ་ལ་མ་གོ་ལ་ར། འདི་ང་ཡག་ཏོ་འགྲོ་བྱེད་ནི་ཁོ་ད་ངས་མི་ཤེས་མང་པོ་འགྲོ་ལ་ཡིན་བསམ་སྐད། ང་རྐང་བཙུགས་ནས་ཡ་ཡག་ཏོ་ཨེ་འགྲོ་བྱེད་མི་ད། ཧ་མ་གཅིག་ད་འདི་སྔས་མ་ད་ལྟ་གསར་པ་ཡང་གས་མ་རེད། ད་ཆུང་ཆུང་ནས་རེད། ང་རང་རྒན་ལགས་ཡག་པོ་བྱེད་མཁན་ད་འདྲེ་ན་ར། ངའི་སྐད་འདི་ཁོམ་འགྲོ་འདུག་འདི་ངའི་ཝིག་ནེ་སི་འགྲོ་ལབ་ར་ད་ཨེ་འདྲ་འགྲོ་ཅིག་རེད་ཤག་ ང་རང་སྐད་ཁོམ་འགྲོ་འདུག་ཡང་ང་ཏིས་ཅིག་ཕ་ཇོ་དེ་ཚུ་ཡང་གྲོགས་པོ་རོ་ད་བད་འདུ་ཤེས་ཡང་ཉེ་བོ་བརྩི་ན་ཡང་ང་ཏིས་ཁ་སང་པོ་ཆེ་འདུག་འདུག་ད་ར། ད་ཅིག་ཡ་སོ་སོ་རོགས་པ་རོ་ཁྲོད་ཕྱིན་ན་ཡང་ང་ཏིས་ཅིག་ད་ན་ང་ཚོ་རོ་ཡོད་ཡོད་རོ་ཆེ་འདུག་འདུག་ད། དེ་མེད་ན་ར་ཨ་ནི་སྐད་དེ་ཡ་མ་ཐོན། ཨ་ནི་ཁོམ། གང་ཅི་ཐད་ནས་རྩ་གང་རྩ་ཁོམ་འགྲོ་འདུག་ད། ད་ཁྱེད་རང་བ་ཞེ་ང་ད་ནམ་རྒྱུན་ནས་ཁོམ་བསྡད་འདུག་ཨ་ནི་ད་སྐུ་མགྲོན་གཙོ་བོ་མོ་ར་ར་ད་ཡང་སྒྲུང་ལགས་ང་རང་ཤེས་བསྡད་ཆོག་ད་རང་ག་འདྲ་ཡོད་ལབ། ད་ད་ག་རང་རེད་ཤི་ད་ང་ ད་ད་གམ་ཧྲ་ཡིན་ཨ་ནི། Thank you ངོ་ཚ་ཡ་མཛོད་ཅིག་འདུག་ག་དུས་ཡག་གི་འགྲོ་ད་2026་རྫོགས་འགྲོ་འདུག་ད། དེ་འདྲ་ག་འདྲ་ད་སྒྲོལ་མ་ཏིས་དྲག་ག་ད་འདི་ད་ཡེ་ཤེས་ཀྱ། ཐུགས་རྗེ་གཟིགས། ཁྱེད་རང་ཚོ་བརྩེ་སྒྲུང་འདི་དགོས་ཡོད་ན་ཚོགས་ཞུགས་མང་ཙམ་གནང་རོགས་གནང་། ཚང་མ་ལོ་བའི། རྗེས་མའི་ལེ་ཚན་ནང་མཇལ་ཡོང་། བའི།